དཔེ་ཀློག་ལ་སྤྲོ་སྣང་ཆེ་བའི་གྲོགས་པོ་གྲོགས་མོ་ལྷན་རྒྱས་སྐུ་ཁམས་བཟང་། ང་གངས་དཀར་མེ་ཏོག་ཡིན། དེ་རིང་གི་གློག་བརྙན་འདི་བརྒྱུད་དེ། ཧ་ལས་འོང་རེད། ད་ལྟོ་ཟེར་རིང་ལ་ཁ་རས་འདི་ཕུད་བཞག་པ་རེད་བ་ལ། ནད་ཡམས་ཀྱི་དུས་ཚོད་ལ་ཁྱེད་རྣམ་པས་ཁ་རས་ཡག་པོ་བསྣམས་ཀྱི་ཡོད་ཤག་ཆབ་གོས་མང་པོ་བཞེས་ཀྱི་ཡོད་ཤག་ད་དེ་རིང་སང་གི་དུས་ཚོད་ལ་ཆབ་གོས་མང་པོ་བཞེས་དགོས་རེད་དོ། ལགས་སོ། དེ་ནི་དེ་རིང་གི་གློག་བརྙན་དེ་དམིགས་བསལ་གྱི་དཔེ་ཀློག་ལ་སྤྲོ་སྣང་ཆེ་བའི་གྲོགས་པོ་གྲོགས་མོ་ལྷན་རྒྱས་ཆེད་དུ་ཡིན། དེ་རིང་གློག་བརྙན་འདི་བརྒྱུད་དེ་ཁྱེད་རྣམ་པ་ལ་དུས་རབས་16་དང་17་གྱི་བར་ལ་བྱོན་པའི་འབྲུག་པ་བཀའ་བརྒྱུད་ཀྱི་གྲུབ་ཐོབ་སྙན་གྲགས་ཅན་རྣལ་འབྱོར་པ་སྟག་ཚང་རས་པའི་རྣམ་ཐར་མགུར་འབུམ་ལམ་ཡིག་བཅས་ཕྱོགས་སྒྲིག་གནང་བའི་ཕྱག་དཔེ་འདི་ངོ་སྤྲོད་ཞུ་རྒྱུ་ཡིན། ད་ལྟ་ཁྱེད་རྣམ་པ་ལ་སྤྱན་འབུལ་ཞུ་བའི་ཕྱག་དཔེ་འདི་ཕྱི་ལོ་2008་ལོ་ལ་ལ་དྭགས་མཚན་ཉིད་སློབ་གྲྭ་ནས་པར་སྐྲུན་བྱས་པ་ཞིག་རེད། ཁྱེད་རྣམ་པས་ཕྱག་དཔེ་འདི་གཟིགས་པ་ཡིན་ན་དེ་ལ་དམིགས་བསལ་གྱི་ཁྱད་ཆོས་དང་ཤོས་དེ་དཀར་ཆག་དཀར་ཆག་ནང་ལོགས་ལ་ཡ་དེ་ནས་སྟག་ཚང་རས་པའི་མཛད་པ་འཕྲིན་ལས་ག་རེ་བསྐྱངས་ཡོད་པ་དེ་ཚོ་ཚང་མ་དཔེ་གོ་རིམ་བྱས་ནས་བསྒྲིགས་ཡོད་པ་སོང་ཙང་། ཕྱིས་སུ་ཁྱེད་རྣམ་པས་ཕྱག་དཔེ་འདི་བསྐྱར་ཀློག་གནང་ཡ་ཡིན་ན་རེད། ཉམས་ཞིབ་གནང་ཡ་ཡིན་ན་རེད། སོ་སོ་སོ་ལ་དགོས་མཁོ་ཡོད་པའི་བརྗོད་བྱ་དེ་ཨ་ནི་ཉན་ཡ་ལ་སྟབས་བདེའོ། ཁྱད་ཆོས་གཉིས་པ་དེ་ལ་ཡ་དེ་ནས་དེབ་འདི་ནང་ལོགས་ལ་ཡ། ལ་དྭགས་རྒན་ཚེ་དབང་རིག་འཛིན་ལགས་ཀྱིས་བྲིས་གནང་བའི་སྔོན་བརྗོད་ཤོག་གྲངས་26་ཅན་ཅིག་འདུག་དེ་དངོས་གནས་ཧང་སང་ཡག་པོ་འདུག་དེའི་ནང་ལོགས་ལ་ཡ་དེ་ནས་སྟག་ཚང་རས་པའི་ངོ་སྤྲོད་རེད། ད་ག་ནང་བཞིན་རྣམ་ཐར་མགུར་འབུམ་ལམ་ཡིག་གསུམ་གའི་ཨ་ནི་བརྗོད་བྱ་སྙིང་བསྡུས། དེ་དག་གི་ཁྱད་ཆོས། དེ་དག་གི་བརྒལ་ལན། དེ་ཙམ་དུ་མ་ཟད་དེ་ནས་སྟག་ཚང་རས་པའི་ཡང་སྲིད་སྐུ་ཕྲེང་རིམ་བྱོན་གྱི་ལོ་རྒྱུས་སྙིང་བསྡུས་ཧང་སང་ཡག་པོ་ཞིག་བྲིས་གནང་འདུག་དེ་ནས་ཁྱད་ཆོས་གསུམ་པ་དེ་ལ་ཡ་དེབ་ཀྱི་ནང་ལོགས་ལ་ཡ་ཐ་སྙད་ཁག་ཅིག་ལ་ཟུར་མཆན་བརྒྱབ་ཡོད་རེད། ཐ་སྙད་ཁག་ཅིག་ཟེར་ཡོང་དུས་ཙམ་པ་ལ་དེ་ནས་མི་སྣ་ཁག་ཅན་གྱི་ངོ་སྤྲོད་དང་། ད་ག་ནང་བཞིན་ས་གནས་ཀྱི་ངོས་འཛིན། དེ་ག་ནང་བཞིན་བརྡ་རྙིང་དེ་ཚོ་ལ། དེ་ནས་ང་ཚོ་སྟག་ཚང་རས་པའི་སྐོར་ལ་སྐད་ཆ་བཤད་པ་ཡིན་ན། གོང་དུ་ཞུས་ཟིན་པ་ནང་བཞིན་སྟག་ཚང་རས་པ་དུས་རབས་16་དང་17་གྱི་བར་ལ་བྱོན་པའི་འབྲུག་པ་བཀའ་བརྒྱུད་ཀྱི་རྣལ་འབྱོར་པ་སྙན་གྲགས་ཅན་ཅིག་རེད། དེ་རིང་སང་ཡིན་པ་ཡིན་ན་ཁོང་གི་ཡོངས་གྲགས་ཆེ་ཤོས་ཀྱི་མཚན་ལ་སྟག་ཚང་རས་པ་ཞེས་ཞུ་གི་ཡོད་རེད་དེ། ཁོང་ལ་སྤྱིར་བཏང་འབོད་སྲོལ་མང་པོ་ཞེ་དྲག་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ཁོང་འཁྲུངས་དུས་ཀྱི་མཚན་ལ་ཚེ་དབང་དོན་གྲུབ་ཞེས་ཞུ་གི་ཡོད་རེད། དེ་ནས་ཁོང་གི་རྩ་བའི་བླ་མ་ལྷ་རྩེ་བ་ངག་དབང་བཟང་པོ་དང་མཇལ་དུས་ཙམ་པ་ལ་ཁོང་གི་རབ་བྱུང་གི་མཚན་ལ་ངག་དབང་རྒྱ་མཚོ་ཞེས་ཐོགས་པ་རེད། ད་ག་ནང་བཞིན་ཁོང་གི་འཁྲུངས་ས་འཁྲུངས་ཡུལ་དང་འབྲེལ་ནས་ཁོང་ལ་ཤར་ཁ་རས་པ་ཟེར་ཡང་འབོད་ཀྱི་ཡོད་རེད། ད་སྟག་ཚང་རས་པ་ཟེར་ཡོང་དུས་ཙམ་པ་ལ་སྟག་ཚང་ཟེར་ཡ་དེ་ཡང་ས་ཆ་གི་མིང་ཅིག་རེད། སྟག་ཚང་རོང་ཟེར་ཡོང་དུས་ཙམ་པ་ལ་ཙ་རི་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། བོད་ལ་སྤྱིར་བཏང་ནས་བདེ་མཆོག་གི་སྐུ་གསུང་ཐུགས་ཀྱི་གནས་རི་གསུམ་ཐམ་པ་བརྩི་སྲོལ་ཡོད་རེད། ཙ་རི། ལབ་ཕྱི། གངས་ཏི་སེ། ད་ནི་སྟག་ཚང་ཟེར་ཡོང་དུས་ཙམ་པ་ལ་སྟག་ཚང་རོང་བདེ་མཆོག་ཐུགས་ཀྱི་གནས་མཆོག་ཙ་རི་ལ་གོ་དགོས་པ་རེད། དེ་ནི་གནས་མཆོག་ཙ་རི་དེ་གནའ་སྔ་མོ་ནས་ཅིག་གཉན་ས་ས་ཆ་རྩུབ་པོ་བཙན་ས་ཡིན་དེ་པའི་གི་གྲགས་སྲོལ་ཡོད་རེད། གང་ཞུ་ན་ཕ་གི་གི་ཡུལ་ལྷ་གཞི་བདག་དེ་ཚོ་དཔེ་རྩུབ་པོ། གནས་མཆོག་ཙ་རི་ལ་སྒྲུབ་པ་ཉམས་ལེན་གནང་ག་སུ་ཕེབས་པ་ཡིན་ན་དེ་ལ་གནོད་པ་དང་བར་ཆད་མང་པོ་བཏང་། ཕ་གི་ལ་ཡུན་རིང་པོ་རྩ་བ་ཉིད་ནས་བཞུགས་བཅུག་གི་ཡོད་ས་མ་རེད། རྣལ་འབྱོར་པ་སྟག་ཚང་རས་པ་ཕ་གི་ལ་ཕེབས་དུས་ཙམ་པ་ལ་ཡ་ཡུལ་ལྷ་གཞི་བདག་དེ་ཚོ་གིས་གནོད་པ་བཏང་། བར་ཆད་བཏང་། དཀའ་ངལ་མང་པོ་འཕྲད། དེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་སྟག་ཚང་རས་པ་མུ་མཐུད་ནས་སྙིང་རུས་དཀའ་བ་སྤྱད་ནས་བྱང་ཆུབ་སེམས་ཤུགས་ཆེན་པོ་སྒོམ། ཕ་གི་ལ་ཡུན་རིང་པོ་བཞུགས་ཐུབ་པ་རེད། བཞུགས་པ་མ་ཟད་རྒྱུད་ལ་ཅིག་སྔར་དང་མི་འདྲ་བའི་རྟོགས་པ་ཁྱད་དུ་འཕགས་པ། གཟིགས་སྣང་མཚར་པོ་དེ་འདྲ་བྱུང་། ཨ་ནི་ཕྱིས་སུ་འདི་ལ་བརྟེན་ནས་ཁོང་གི་མཚན་ལ་སྟག་ཚང་རས་པ་ཞེས་ཐོགས་པ་རེད། དེ་ནི་སྟག་ཚང་དང་ཤར་ཁ་གཉིས་ཀ་ལོ་ས་ཆ་གི་མིང་ཡིན་པ་བྱས། ད་རས་པ་ཞེས་ཡོང་དུས་ཙམ་པ་ལ་ཐ་སྙད་འདི་ཆོས་བརྒྱུད་བཀའ་བརྒྱུད་ནང་ལོགས་ལ་བེད་སྤྱོད་མང་པོ་བཏང་གོ། རས་པ་ཞེས་ཡོང་དུས་ཙམ་པ་ལ་ན་བཟའི་ཚུལ་དུ་རས་རྐྱང་པ་རས་དཀར་པོ་བཞེས་མཁན་གྱི་རྣལ་འབྱོར་པ་ལ་གོ་དགོས། ལྷག་པར་དུ་ད་གྲུབ་པ་གོང་མ་དེ་ཚོ་གིས་གཏུམ་མོ་སྒོམ། གཏུམ་མོ་སྒོམ་པ་ལ་བརྟེན་ནས་སྐུ་གཟུགས་ལ་གྲང་ཡས་མེད། འཁྱག་ཡས་མེད། ན་བཟའི་ཚུལ་དུ་རས་རྐྱང་པ་རས་དཀར་པོ་མཆོད་ནས་ཕེབས་ཀྱི་ཡོད་སོང་ཙང་རས་པ་ཞེས་དེ་རྣལ་འབྱོར་པ་ལ་གོ་དགོས་པ་རེད། ཨ་ནི་མི་ལ་རས་པ། ཁྱི་ར་རས་པ། སེ་སྒོམ་རས་པ། སེ་བན་རས་པ། རྒྱ་རས་པ། རྒོད་ཚང་རས་པ། སྟག་ཚང་རས་པ། ད་ག་ནང་བཞིན་དུ་སྟག་ཚང་རས་པ་ལ་ཤ་མོ་ནག་ཞེས་ཞུ་གི་ཡོད་པ་རེད། ད་མཚན་དེ་ག་འདྲས་ཐོགས་ཡོད་མེད་སྐོར་ལ་ཁྱེད་རྣམ་པ་ལ་ཏོག་ཙམ་རྗེས་ནས་ཞུ་ཆོག་པ་བྱེད། དེ་ནས་སྟག་ཚང་རས་པ་གུ་རུ་རིན་པོ་ཆེའི་འཁྲུངས་ས་འཁྲུངས་ཡུལ་ཨོ་ཌི་ཡ་ན་ཨོ་རྒྱན་གྱི་ཡུལ་ལ་ཕེབས་པ་ལ་བརྟེན་ནས་ཁོང་གི་མཚན་གཅིག་ལ་ཡང་ཨོ་རྒྱན་པ་ཞེས་ཞུ་གི་ཡོད་པ་རེད། སྤྱིར་བཏང་ནས་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཡང་ད་ལྟའི་བར་དུ་ཨོ་རྒྱན་གྱི་ཡུལ་ལ་ཕེབས་མྱོང་མཁན་གྱི་སྐྱེས་བུ་དམ་པ་གཉིས་ཐམ་པ་བྱུང་ཡོད་རེད། གཅིག་དེ་དུས་རབས་13་ནང་ལ་བྱོན་པའི་གྲུབ་ཐོབ་རིན་ཆེན་དཔལ་དང་། གཉིས་པ་དེ་དུས་རབས་16་ནང་ལ་བྱོན་པའི་གྲུབ་ཐོབ་སྟག་ཚང་རས་པ་གཉིས་ཆགས་ཀྱི་ཡོད་པ་རེད། དེ་ཡིན་པ་སོང་ཙང་སྟག་ཚང་རས་པ་ཁོང་ཨོ་རྒྱན་ཡུལ་ལ་ཕེབས་མཁན་གཉིས་པ་དེ་ཡིན་པ་སོང་ཙང་ཁོང་ལ་ཨོ་རྒྱན་པ་ཞེས་ཞུ་གི་ཡོད་པ་རེད་ལ། ཁོང་ལ་ཨོ་རྒྱན་པ་གཉིས་པ་ཡང་ཞུ་གི་ཡོད་པ་རེད། དེ་ནས་དེབ་ཀྱི་ནང་ལོགས་ལ་ཡང་རྣམ་ཐར་མགུར་འབུམ་ལམ་ཡིག་གསུམ་ཡོད་པ་ལས། དང་པོ་ཨོ་ཌི་ཡ་ན་པ་ངག་དབང་རྒྱ་མཚོའི་རྣམ་ཐར་ལེགས་བྲིས་བཻ་ཌཱུརྱ་དཀར་པོའི་རྒྱུད་མང་ཞེས། ད་ང་ཚོ་རྣམ་ཐར་སྐོར་ལ་སྐད་ཆ་བཤད་པ་ཡིན་ན། རྣམ་ཐར་འདི་ལ་དྭགས་རྒྱལ་པོ་སེང་གེ་རྣམ་རྒྱལ་དང་ཁོང་གི་སྲས་བདེ་ལྡན་རྣམ་རྒྱལ་གཉིས་ཀྱི་བཀའ་དགོངས་ནང་བཞིན་དུ་ཕྱི་ལོ་1653་ལོ་ཡང་མིན་ན་ཕྱི་ལོ་1655་ལོ་ལ་བྲིས་གནང་བ་ཞིག་རེད། ད་འདི་ལ་ལོ་ཚིགས་བཞེད་ཚུལ་མི་འདྲ་བ་གཉིས་ཡོད་རེད། ཁ་ཤས་ཀྱིས་ཕྱི་ལོ་1653་འདོད་ཀྱི་ཡོད་རེད། ཁ་ཤས་ཀྱིས་ཕྱི་ལོ་1655་འདོད་ཀྱི་ཡོད་རེད། ཨ་ནི་རྩོམ་པ་པོ་དེ་ཨ་ནི་ཡོངས་འཛིན་ཀུན་དགའ་ལྷུན་གྲུབ་ལགས་ཡིན་པ་བྱས། ད་ཡིན་པ་ནི་ཁྱོད་ཚོ་རྣམ་ཐར་ནང་གཟིགས་པ་ཡིན་ན་ཁོང་གི་མཚན་དེ་ཆ་ཚང་བཀོད་ཡོད་རེད། མཚན་རིང་པོ་ཞེ་པོ་ཡོད་རེད་ད། བཀའ་བརྒྱུད་ཀྱི་བན་དེ་དགེ་སློང་ངག་དབང་ཀུན་དགའ་ལྷུན་གྲུབ་ཐུབ་བསྟན་དགེ་ལེགས་འབྱུང་གནས་བསོད་ནམས་རྒྱལ་མཚན་དཔལ་བཟང་པོ་ཞེས་བྲིས་རེད། ནམ་རྒྱུན་ནས་ཡིན་པ་ཡིན་ན། དེ་ནས་སྟག་ཚང་རས་པ་ཕྱི་ལོ་1574་ལོ་ལ་གཙང་ཉང་སྟོད་དུ་ས་སྐྱ་འཁོན་གྱི་རིགས་རྒྱུད་ཡབ་མགོན་པོ་ཚེ་རིང་གི་སྲས་སུ་སྐུ་འཁྲུངས་པ་རེད། ཁོང་གི་ཡུམ་གྱི་མཚན་ནི་གསལ་གྱི་མི་འདུག་དེ་ནས་ཡབ་དེ་རྒྱལ་རྩེ་དཔལ་འཁོར་ཆོས་སྡེ་དཔོན་པོ་ལ་དྲུང་འཁོར་གྱི་ཕྱག་ལས་གནང་མཁན་དེ་འདྲ་རེད། རས་པ་དགུང་ལོ་ཆུང་དུས་ནས་བླ་མ་དེ་འདྲ་གི་བཀའ་རེད། མོ་རེད། རྩིས་རེད། ཚང་མ་ནང་ལོགས་ལ་ཡ་དེ་ནས་མ་འོངས་པ་ལ་སྟག་ཚང་རས་པ་ཆོས་བྱས་པ་ཡིན་ན་ཡག་པོ་ཡོང་ཡ་རེད་ཤག་བྱས་བྱས་པ་སྐོར། ད་ཡིན་པ་ཡིན་དེ་དུས་ག་ལ་ཨ་ནི་ཡབ་ཡུམ་གཉིས་ཀྱིས་བཏང་ཡོད་མ་རེད། དེ་ནས་སྟག་ཚང་རས་པ་དགུང་ལོ་10་ལ་ཕེབས་དུས་ཙམ་པ་ལ་ཁོང་གི་ཡབ་དེ་ཚེ་ལས་འདས་པ་རེད། ཚེ་ལས་མ་འདས་སྔོན་གྱི་ཞལ་ཆེམས་ནང་ལོགས་ལ་ཡང་ཡབ་དེ་ཁོ་རང་ཨ་ནི་ས་སྐྱ་འཁོན་གྱི་རིགས་ཡིན་དུས་ཙམ་པ་ལ་དེ་ནས་མ་འོངས་པ་ལ་ངའི་བུ་དེ་ས་སྐྱ་གདན་ས་ཅིག་ལ་བཏང་རོགས་གྱིས་ཅེས་བཀོད་ཡོད་རེད། དེ་ནས་དེ་དུས་དེ་ནས་སྟག་ཚང་རས་པ་དགུང་ལོ་ཆུང་ཆུང་བྱས། དེ་ནས་ཡུམ་དང་མཉམ་པོ་བཞུགས་གནས་གྲོངས་ནས་ཨ་ནི་ཕེབས་ཡོད་མ་རེད། དེ་ནས་སྟག་ཚང་རས་པ་དེ་དགུང་ལོ་ཆུང་དུས་ནས་སྙིང་སྟོབས་ཆེན་པོ་བློ་ཁོག་ཆེན་པོ། ཆུང་དུས་ནས་གཤིས་ཀ་རྩུབ་པོ་འདྲ་ཅིག་ཡོད་ཡིན་ས་རེད། བར་སྐབས་ཅིག་ལ་རྒྱལ་རྩེ་དཔལ་འཁོར་ཆོས་སྡེ་གི་དཔོན་རིགས་ནང་ལོགས་ལ་མ་འཆམ་པ་བྱུང་ནས་དཔལ་འཁོར་ཆོས་སྡེ་གི་དཔོན་པོ་དགུང་ལོ་བགྲེས་པ་ཅིག་གྲོངས། ཤོག་ཁག་ཕར་ཕྱོགས་ནས་བསྙད་བརྐོ་འཁྲུག་པ་མང་པོ་ཤོར། དེ་འདྲ་བྱེད་དུས་ཙམ་པ་ལ་ཡང་དེ་ནས་སྟག་ཚང་རས་པས་ཀྱིས་ཕར་ཕྱོགས་ཤོག་ཁག་དེ་ལ་ཁ་གཏད་བཅག་ནས་ཏག་ཏག་བཟོས་གནང་བ་ཡིན་ས་རེད། དེ་ནས་དེ་དུས་སྐབས་ལ་ཁོང་དཔེ་དཔའ་བོ་རེད་ཤག་བྱས་བྱས། སྙན་གྲགས་ཆེན་པོ་བྱུང་བ་རེད། རྣམ་ཐར་གྱི་ཚིག་ཅི་མ་ཅིག་ཞུ་བ་ཡིན་ན་དེ་དུས་སྐབས་ལ་དེ་ནས་ཤོག་ཁག་ཕར་ཕྱོགས་དེ་དཔེ་མགོ་བཀྱགས་ནས་མིག་ལྟ་མི་དགོས་པ་ཅིག་བཟོས་གནང་བ་རེད། དེ་ནས་དེ་དུས་སྐབས་ལ་ཡུམ་དེ་ཚོ་ཡང་ཞེད་སྣང་བྱུང་བ་རེད། ཡང་མིན་ན་ཁྱེད་རང་དཔེ་དཔའ་བོ་ཡོང་ཡ་རེད་ཤག་ཡང་མིན་ན་ཁྱེད་རང་གི་གཤིས་ཀ་རྩུབ་པོ་དེ་ཡིས་ང་ཚོ་ཚང་མ་རླུང་ལ་བསྐྱུར་ཡ་རེད་ཤག་ད་ཁྱེད་རང་ཆོས་རང་བྱེད་ན་དགའ་ས་རེད་ཟེར་བྱས་གསུངས་ཡོད་པ་རེད། དེ་ནས་སྟག་ཚང་རས་པ་དགུང་ལོ་20་ལ་ཕེབས་དུས་ཙམ་པ་ལ་ཡང་རྒྱུད་ལ་ངེས་འབྱུང་དྲག་པོ་སྐྱེས་ནས་དེ་ནས་ཚེ་འདི་ལ་ཆོས་རང་གནང་ཡས་ཀྱི་ཐུགས་ཐག་བརྟན་པོ་བཅད་གནང་། དེ་དུས་སྐབས་ནས་དེ་ནས་བླ་མ་མང་པོ་ཅིག་བསྟེན། ལྷག་པར་དུ་ཡང་དེ་ནས་བླ་མ་ལྷ་རྩེ་བ་ངག་དབང་བཟང་པོ་དང་ཅིག་ལས་དང་སྨོན་ལམ་གྱི་འབྲེལ་བ་ཤུགས་ཆེན་པོ་བྱུང་ནས་ཁོང་གི་སྐུ་ཚེ་རིང་ལ་ཡང་དེ་ནས་བླ་མ་ལྷ་རྩེ་བ་ངག་དབང་བཟང་པོ་དེ་སོ་སོའི་རྩ་བའི་བླ་མ་རུ་བསྟེན། སྲོག་དང་བྲལ་དགོས་བྱུང་ནས་སོ་སོའི་རྩ་བའི་བླ་མ་གི་བཀའ་མི་བཅག་པའི་གི་དད་པ་དྲག་པོ། ཨ་ནི་དམ་བཅའ་དམ་ཚིག་བརྟན་པོ། ཅིག་བཀའ་གསུང་ཅི་སྒྲུབ་ཀྱི་སྒོ་ནས་དེ་ནས་དཔེ་ཅིག་ཆོས་ཀྱི་ཕྱོགས་ལ་སྙིང་རུས་དཀའ་སྤྱད་དུ་གནང་ཡོད་པ་རེད། བླ་མ་ལྷ་རྩེ་བ་ངག་དབང་བཟང་པོ་འདི་སུ་རེད་ཞུ་བ་ཡིན་ན། ད་ད་ལྟའི་རྣམ་ཐར་འདི་འབྲུག་པ་བཀའ་བརྒྱུད་ཀྱི་ཆོས་བརྒྱུད་དང་འབྲེལ་བ་ཡོད་དུས་ཙམ་པ་ལ་ཡང་དེ་ནས་སྤྱིར་བཏང་ཡིན་པ་ཡིན་ན་འབྲུག་པ་བཀའ་བརྒྱུད་ཀྱི་ཆོས་བརྒྱུད་འདི་གཙང་པ་རྒྱ་རས་ཡེ་ཤེས་རྡོ་རྗེ་གིས་སྲོལ་གཏོད་གནང་བ་ཅིག་རེད། དེ་ནས་བཀའ་བརྒྱུད་ཀྱི་ལོ་རྒྱུས་གོང་མ་ནས་བརྩི་བ་ཡིན་ན་རྡོ་རྗེ་འཆང་ཆེན་ཏི་ལི་ནཱ་རོ་དང་མར་པ་མི་ལ་ཆོས་རྗེ་སྒམ་པོ་པ་ཕག་མོ་གྲུ་པ་གླིང་རས་པ་གཙང་པ་རྒྱ་རས་ཡེ་ཤེས་རྡོ་རྗེ་བྱས། དེ་ནས་ད་ལྟའི་སྐབས་སུ་ཡིན་པ་ཡིན་ན་འབྲུག་པ་བཀའ་བརྒྱུད་ཀྱི་དེ་འདྲ་རྒྱལ་དབང་འབྲུག་པ་སྐུ་ཕྲེང་12་པ་དེ་ལས་སྐོར་རེད། དེ་ནས་དེ་དུས་སྐབས་ལ་ཡིན་པ་ཡིན་ན་རྒྱལ་དབང་འབྲུག་པ་སྐུ་ཕྲེང་བཞི་པ་ཀུན་མཁྱེན་པད་དཀར་རེད། ཀུན་མཁྱེན་པད་དཀར་མཁས་དབང་ཆེན་པོ་བྱུང་བ་རེད། མཁས་དབང་སྙན་གྲགས་ཅན། དེ་ནས་ཁོང་གིས་བརྩམས་གནང་བའི་དཔེ་ཆ་དེ་ཚོ་འབྲུག་པ་བཀའ་བརྒྱུད་ནང་ལོགས་གཅིག་པོ་མ་རེད། ཆོས་བརྒྱུད་གཞན་དག་ནང་ལོགས་ལ་ཡང་དེ་ནས་ཁོང་གི་དཔེ་ཆ་ལ་དོ་སྣང་གནང་མཁན་ཐོས་བསམ་གནང་མཁན་མང་པོ་ཡོད་པ་རེད། ད་གང་ཅི་ཨ་ནི་འབྲུག་པ་བཀའ་བརྒྱུད་ཀྱི་ཕྱོགས་ནས་ཀུན་མཁྱེན་པད་མ་དཀར་པོ་དེ་སྙན་གྲགས་ཆེན་པོ་བྱུང་བ་རེད། ད་ཀུན་མཁྱེན་པད་མ་དཀར་པོ་དེ་ལ་ཡང་སྲིད་གཉིས་བྱོན་པ་རེད། དཔག་བསམ་དབང་པོ་དང་ཞབས་དྲུང་ངག་དབང་རྣམ་རྒྱལ། སྐབས་དེ་དུས་བོད་ཀྱི་གཞུང་དེ་གཙང་པ་སྡེ་པ་རེད། གཙང་པ་སྡེ་པས་ཀྱིས་དེ་ནས་ཞབས་དྲུང་ངག་དབང་རྣམ་རྒྱལ་དེ་ཡང་སྲིད་དུ་ངོས་ལེན་གནང་ཡོད་མ་རེད། ཨ་ནི་ཞབས་དྲུང་ངག་དབང་རྣམ་རྒྱལ་དེ་བོད་གཞུང་མཉམ་དུ་མ་འཆམ། ཨ་ནི་འབྲུག་ལ་བྲོས་བྱོལ་དུ་ཕེབས་དགོས་ཐུག་པ་རེད། དེ་ནས་སྐབས་དེ་དུས་ཁོང་གིས་འབྲུག་དེ་རྒྱལ་ཁབ་ཅིག་གི་ངོ་བོ་ལ་གསར་གཏོད་གནང་བས་འབྲུག་གི་རྒྱལ་པོ་དང་པོ་དེ་ཆགས་པ་རེད། དེ་ནས་དེ་རིང་སང་ཡིན་པ་ཡིན་ན་ང་ཚོ་འབྲུག་འབྲུག་ལབ་ཡ་དེ་ཆོས་བརྒྱུད་འབྲུག་པ་བཀའ་བརྒྱུད་ཀྱི་མིང་དེ་རྒྱལ་ཁབ་ལ་ཐོགས་ནས་ཨ་ནི་ད་ལྟ་ང་ཚོ་འབྲུག་ཅེས་ལབ་དགོས་རེད་འདུག་ཟེར། ད་བོད་ལ་ཨ་ནི་ཡང་སྲིད་གཉིས་པ་འབྱོར་ར། སྐུ་ཕྲེང་ལྔ་པ་དཔག་བསམ་དབང་པོ། དཔག་བསམ་དབང་པོ་གི་ཡོངས་འཛིན་འདི་ལྷ་རྩེ་བ་ངག་དབང་བཟང་པོ་རེད་འདུག་ཟེར། དེ་ནས་བླ་མ་ལྷ་རྩེ་བ་ངག་དབང་བཟང་པོའི་ཞལ་སྔ་ནས་གྲུབ་ཐོབ་བསྟེན་འདོད་ལས་ལྷ་འདོད་བཟང་ཞེས་གསུངས་པ་ནང་བཞིན་དུ་ཁོང་གི་སློབ་མ་གཙོ་བོ་གསུམ་ཕྱོགས་དང་ཕྱོགས་སུ་བརྫངས་ནས་བསྟན་པ་དར་དུ་བཅུག་པ་རེད། ཁམས་སྤྲུལ་རིན་པོ་ཆེ་སྐུ་ཕྲེང་དང་པོ་ཤར་གྱི་ཕྱོགས་སུ་བསྟན་པ་དར་དགོས་པའི་བཀའ་གནང་བ་རེད། སྟག་ཚང་རས་པ་ནུབ་ཀྱི་ཕྱོགས་ལ་བསྟན་པ་དར་དགོས་པའི་བཀའ་གནང་བ་རེད། རྡོར་རྫོང་རིན་པོ་ཆེ་བྱང་ཤར་དུ་ཕེབས་ནས་བསྟན་པ་དར་དགོས་པའི་བཀའ་གནང་བ་རེད། དེ་སྤྱིར་བཏང་སྟག་ཚང་རས་པ་ལ་གཙོ་བོ་མངའ་རིས་ཁུལ་ལ་བསྟན་པ་དར་དགོས་པའི་བཀའ་ཕེབས་པ་རེད་དེ། མངའ་རིས་ཁུལ་མ་ཡིན་པའི་རས་པ་ས་ཆ་དཔེ་མང་པོ་ཞིག་ལ་བརྫངས་གནང་ཡོད་པ་རེད། དེ་ནས་ང་ཚོས་སྟག་ཚང་རས་པའི་སྐུ་ཚེའི་ལོ་རྒྱུས་ལ་བསམ་བློ་ཞིག་བཏང་བ་ཡིན་ན། སྤྱིར་བཏང་ཁོང་བོད་སྤྱི་ལ་བཀའ་དྲིན་ཆེན་པོ་ཡིན་དེ་ཡིན་གྱི་སྐྱེས་བུ་དམ་པ་ཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ་ཁོང་གི་སྐུ་ཚེའི་རིང་ལ་ས་ཕྱོགས་མང་པོ་ཞིག་ལ་ཞབས་ཀྱིས་བཅགས་མྱོང་བ། བོད་ནང་ལོགས་ལ་ཡིན་པ་ཡིན་ན་རེད། དེ་ནས་རྒྱ་ནག་རེད། རྒྱ་གར་རེད། ཨུ་རྒྱན་ཡུལ་རེད། ཧི་མ་ལ་ཡའི་རི་རྒྱུད་རེད། ས་ཕྱོགས་མང་པོ་ཞིག་ལ་མཛད་པ་འཕྲིན་ལས་རྒྱས་པོ་བྱུང་ཡོད་རེད། ད་ཡིན་པ་ཡིན་ནའི་དེ་དག་གི་ནང་ལོགས་ནས་ལས་དང་སྨོན་ལམ་གྱི་འབྲེལ་བ་ཤུགས་ཆེན་པོ། མི་སེར་གྱི་འབྲེལ་བ་ཡོད་པ་དེ་ལ་དྭགས་ཆགས་ཀྱི་ཡོད་རེད། སྟག་ཚང་རས་པའི་སྐོར་ལ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ང་ཚོ་ལ་དྭགས་སྐོར་ལ་སྐད་ཆ་མ་བཤད་ཀ་མེད་ཆགས་ཀྱི་ཡོད་རེད། ལྷག་པར་དུ་དེ་ནས་སྟག་ཚང་རས་པ་ཨ་ནི་ལ་དྭགས་རྒྱལ་པོ་སེང་གེ་རྣམ་རྒྱལ་གྱིས་དབུ་བླ་མཛད། སྐབས་དེ་དུས་ལ་དྭགས་ལ་འབྲུག་པ་བཀའ་བརྒྱུད་ཀྱི་བསྟན་པ་དེ་ཤུགས་ཆེན་པོ་དར་གནང་བ་རེད། ཧེ་མིས་དང་ལྕེམ་རེ་དང་ཤེལ་མཁར་དང་ཧན་ལེ་ལ་སོགས་པ་ལ་འདུ་ཁང་དང་གཙུག་ལག་ཁང་གསར་བཞེངས་གནང་ཡ། དེ་ནས་ལ་དྭགས་དང་གངས་ཏི་སེ་གཡས་གཡོན་གྱི་མཆོད་རྟེན་རྙིང་པ་དེ་ཚོ་ལ་བསྐྱར་གསོ་གནང་ཡ། སྒྲུབ་གྲྭ་ལ་མཐུན་རྐྱེན་སྦྱར་ཡ། དེ་ནས་ཆོས་ཕྱོགས་གཅིག་པོ་མ་རེད། ལ་དྭགས་ཆབ་སྲིད་ཐོག་ནས་སྐད་ཆ་བཤད་པ་ཡིན་ནའི་སྐབས་དེ་དུས་ཀྱི་ལ་དྭགས་དེ་དེ་ནས་གཡས་གཡོན་གྱི་རྒྱལ་ཕྲན་གུ་གེ། རུ་ཐོག་སྤུ་རང་། ཟངས་དཀར། ཞིན་ཅང་ཧོར་ལ་སོགས་པ་དང་མཉམ་དུ་དེ་ནས་འཁྲུག་འཛིང་མང་པོ་ཤོར་ཡས་ཀྱི་དུས་ཚོད་ཅིག་ཆགས་པ་རེད། དེ་ནས་རྒྱལ་ཕྲན་ནང་ཁུལ་ལ་མ་འཆམ་དུས་ཙམ་པ་ལ་ཡ་དེ་ནས་སྟག་ཚང་རས་པ་གདན་འདྲེན་ཡང་དང་ཡང་དུ་ཞུས་ནས་རྒྱལ་ཕྲན་ནང་ཁུལ་ལ་ཡ་དམག་མཚམས་འཇོག་བཞག་ཡ། འཆམ་མཐུན་གནང་ཡ། དེ་ནས་ཞི་བདེའི་ཐབས་ལམ་མང་པོ་ཅིག་ཐོག་ནས་དེ་ནས་རྒྱལ་ཕྲན་ནང་ཁུལ་ལ་ཡ་བར་འདུམ་གནང་ཡ་ལ་སོགས་པ་འགྲོ་དོན་རྒྱ་ཆེན་པོ་ཞེ་དྲག་བྱུང་བ། དེ་ནས་རྒྱལ་པོ་སེང་གེ་རྣམ་རྒྱལ་ཡིན་པ་ཡིན་ནའི་ལ་དྭགས་རྒྱལ་རབས་ནང་ལོགས་ལ་དཔེ་སྔར་བྱུང་མ་མྱོང་བ། གཞན་དང་མི་འདྲ་བའི་མཛད་རྗེས་རླབས་ཆེན། སྟོབས་ཤུགས་ཆེན་པོ། མངའ་ཐང་ཆེན་པོ། དཔེ་ལ་དྭགས་རྒྱལ་རབས་ནང་ལོགས་ལ་བྱུང་མ་མྱོང་བའི་གི་ཅིག་རྒྱལ་པོ་འབུར་དུ་ཐོན་པ་བྱུང་བ་རེད། དེ་ནས་སྐབས་དེ་དུས་ལ་དྭགས་གཡས་གཡོན་དུ་ཡོད་པའི་དེ་ནས་གུ་གེ། སྤུ་རང་། ཟངས་དཀར། རུ་ཐོག་ཁྱི་ནོར་གྱི་ས་ཆ་དེ་འདྲ། དེ་ནས་མངའ་རིས་སྐོར་གསུམ་ཕལ་ཆེ་བ་དེ་ནི་ལ་དྭགས་ཀྱི་མངའ་འོག་ལ་ཚུད་ནས་དེ་དུས་སྐབས་ཀྱི་ལ་དྭགས་དེ་དཔེ་ལ་དྭགས་རྒྱལ་རབས་ནང་ལོགས་ལ་དཔེ་བྱུང་མ་མྱོང་བ། ལ་དྭགས་ས་ཆ་རྒྱ་ཆེ་ཤོས། མངའ་ཐང་ཆེ་ཤོས། སྟོབས་ཤུགས་ཆེ་ཤོས་དེ་དུས་སྐབས་བྱུང་བ་རེད། དེ་ནས་དེ་དུས་ཙམ་པ་ལ་ཡ་ལ་དྭགས་ལ་ཆོས་དང་ཆབ་སྲིད་གཉིས་ཀྱི་ཐོག་ནས་ཡང་སྔར་དང་མི་འདྲ་བའི་ཡར་རྒྱས་ཤུགས་ཆེན་པོ་ཞིག་འགྲོ་བ་ལ་བརྟེན་ནས་དེ་ནས་དཔེ་སྙན་གྲགས་ཆེན་པོ་ཆགས་ནས་མི་མང་གི་ཁ་རྒྱུན་ལ་ཡང་སྟག་དང་འདྲ་བའི་བླ་མ་སྟག་ཚང་རས་པ་དང་སེང་གེ་དང་འདྲ་བའི་རྒྱལ་པོ་སེང་གེ་རྣམ་རྒྱལ་ཞེས་སྙན་གྲགས་ཆེན་པོ་ཞེ་དྲག་བྱུང་བ་རེད། དེ་ཡིན་དུས་དེ་ནས་ལོ་ཉེས་དེ་སྲིད་འཛིན་ནང་གི་ཁོང་ལ་ལ་དྭགས་ཀྱི་ཆོས་གྲོགས་དང་དེ་ནས་ལ་དྭགས་ལ་གནས་སྐོར་ལ་ཕེབས་མྱོང་མཁན་དེ་འདྲ་ཡིན་པ་ཡིན་ན་སྟག་ཚང་རས་པའི་སྐོར་ལ་མཁྱེན་གྱི་ཡོད་ཤག་རེད། ལ་དྭགས་ལ་ཡིན་པ་ཡིན་ན་འབྲུག་པ་བཀའ་བརྒྱུད་ཀྱི་དགོན་པ་གཅིག་པུ་མ་རེད། རྒྱལ་པོའི་མཁར། ཕོ་བྲང་། ལྷ་ཁང་ག་པར་ཕེབས་པ་ཡིན་ནའི་དེ་ནས་ཕལ་ཆེ་བའི་ནང་ལོགས་ལ་ཡ་ད་ལྟ་སྟག་ཚང་རས་པའི་སྐུ་འདྲ་རེད། ལྡེབས་རིས་རེད། ཐང་ག་རེད། མང་ཐག་ཆོད་མཇལ་ཡ་ཡོད་རེད། དེ་ནས་དེའི་སྒང་ལ་སྟག་ཚང་རས་པའི་ན་བཟའ་དེ་ཚོ་ཏིས་གཞན་དང་མི་འདྲ་བ་རང་བཞིན་གྱིས་ཅིག་དོ་སྣང་ཡོང་ཡ་འདྲ་ཅིག་ཡོད་རེད། དེ་ང་ཚོ་རྣམ་ཐར་རྣམ་ཐར་ལབ་ཡོང་དུས་ཙམ་པ་ལ་ཨ་ནི་གང་ཟག་དེའི་སྒོ་གསུམ་གྱི་སྤྱོད་པའི་སྟེང་ནས་ཀློག་པ་པོ་དེ་ལ་ཆོས་ཟེར་ཡ་དེ་ཡང་སྙིང་ག་འདྲ་ཅིག་ལ་གོ་གི་འདུག་ཆོས་ཀྱི་ཉམས་ལེན་ཟེར་ན་ག་འདྲ་ཅིག་ལ་གོ་གི་འདུག་དེ་ར་སྤྲོད་ཡོང་དགོས་ཀྱི་ཡོད་ར། ད་སྟག་ཚང་རས་པའི་ཅིག་སྐུ་ཚེའི་ལོ་རྒྱུས་ལ་བསམ་བློ་བཏང་བ་ཡིན་ན་ཅིག་གནས་ཚུལ་ཆུང་ཙག་ནས་བཀའ་མོལ་ཆུང་ཙག་ཆུང་ཙག་ནས་ཅིག་ཨ་ལས། བླ་མ་གོང་མ་དེ་ཚོ་གི་ཅིག་ལྟ་བ་དང་སྒོམ་པ་དང་སྤྱོད་པ་ཨེ་འདྲ་ཅིག་ཡིན་ས་རེད་ཞེས་ཅིག་སོ་སོའི་བློ་ལ་འཆར་ཐུབ་ཡ། དཔེ་བྱིན་རླབས་ཆེན་པོ་རེད། ད་བྱིན་རླབས་ཟེར་ཡོང་དུས་ཙམ་པ་ལ་མ་ཎི་རིལ་བུ་དང་གསུང་འདོན་ལ་གོ་དགོས་མ་རེད་ད། བྱིན་རླབས་ཟེར་ཡོང་དུས་ར་ལ་ཏ་ལ་བ་ཟེར་རླབས་ལ་ཆུ་གི་རྦ་རླབས། ཆུ་གི་རྦ་རླབས་ཀྱི་རླབས་དེ་རེད་བ། ད་རླབས་དེ་གིས་ང་ཚོའི་སེམས་རྒྱུད་ལ་འགུལ་སྐྱོད་ཅིག་བཏང་དགོས་ཀྱི་རེད། དེ་ནི་ཆོས་པ་ཅིག་ཡིན་ཙང་བའི་གཞུག་ལ་དེ་ནི་སོ་སོ་ན་ད་དེ་རང་གི་མགོ་ལ་དཀྲིས་ནས་འགྲོ་རྒྱུ་རེད་མ་གཞི་གཞན་གྱི་ལག་པ་ལ་ཤོར་བཅུག་གི་ཡོད་མ་རེད་བ་ལ། གཡས་ཕྱོགས་ནས་རླུང་བརྒྱབ་ནས་གཡོན་ཕྱོགས་ནས་རླུང་བརྒྱབ་ནས་སོ་སོ་པའི་གཤིས་ཀ་རི་རབ་ནང་བཞིན་བརྟན་པོ་ཡོད་དགོས་ཀྱི་ཡོད་ཟེར། ད་སྟག་ཚང་རས་པ་དེ་གཤིས་ཀ་བརྟན་པོ་ལ་དཔེ་ཡོད་རེད། ཁྱེད་རྣམ་པས་རྣམ་ཐར་ཅིག་གཟིགས་དང་ཁོང་གི་རྩ་བའི་བླ་མ་གིས་བཀའ་ཅིག་གནང་ཚར་བའི་གཞུག་ལ་དེ་ནི་བཀའ་དེ་སྒྲུབ་རྐྱང་རེད། རྒྱལ་པོའི་བཀའ་ཕེབས་ནའི་རེད། ཅིག་གཉེན་ཉེ་དུ་དེ་ཚོ་གིས་རེ་བ་རྒྱག་ནའི་རེད། ཅིག་ཅིག་མ་མ་གཉིས་གསུམ་གསུམ་ག་རེ་བྱས་པ་ཡིན་ནའི་ཁོང་གི་རྩ་བའི་བླ་མའི་བཀའ་དེ་སྒྲུབ་རྐྱང་རེད། ཚར་གཅིག་ཡ་ཨ་ནི་སྟག་ཚང་རས་པ་དེ་ནས་ཟངས་དཀར་བརྒྱུད་ནས་ཨུ་རྒྱན་ཡུལ་ལ་ཕེབས་པའི་བྱེད་དུས་ཙམ་པ་ལ་ཡ་དེ་ནས་ལ་དྭགས་རྒྱལ་པོ་འཇམ་དབྱངས་རྣམ་རྒྱལ་གྱིས་ལ་དྭགས་ཡུལ་ལ་གདན་འདྲེན་ཞུས་པ་རེད། དེ་དུས་སྐབས་ལ་ལ་དྭགས་ཡུལ་ལ་གདན་འདྲེན་ཞུས་པ་ཚར་དང་པོ་དེ་རེད། སྟག་ཚང་རས་པ་ཕེབས་ཡོད་མ་རེད། ད་ལྟ་ངའི་རྩ་བའི་བླ་མ་གིས་ཨུ་རྒྱན་ཡུལ་ལ་འགྲོ་ཤོག་ཅེས་བཀའ་ཕེབས་ཡོད་རེད། ད་ལྟ་ངའི་བླ་མའི་བཀའ་སྒྲུབ་རྒྱུ་ཡིན་ཟེར་ནས་མ་གསན་པ་ཡིན་དུས་ཨ་རྒྱལ་པོ་སྐུ་རླུང་བཞེངས་བྱས། ང་ཡང་འབྲུག་པ་བཀའ་བརྒྱུད་ཀྱི་སྦྱིན་བདག་ཅིག་ཡིན་པའི་ཆ་ནས་བསྟན་པ་ལ་བསམ་བློ་བཏང་ནས་ཁྱེད་རང་གདན་འདྲེན་ཞུས་པ་ཡིན་ཏེ། དེ་རིང་སང་རྟོགས་ལྡན་ཁྱེད་ཚོ་བསྟན་པ་ལ་བསམ་བློ་མ་བཏང་བ་བྱས་ཡར་འགྲོ་མར་འགྲོ་ས་མཐའ་བསྐོར་ནས་རྐྱང་རྐྱང་བསྡད་ཀྱི་འདུག་དེ་ལ་དགོས་པ་ཅི་ཡོད་གསུངས་པའི་ལན་དུ། ངའི་འབྲུག་པ་བཀའ་བརྒྱུད་ཀྱི་ཕྱག་སྲོལ་ལ་དེ་ནས་རྫིག་མདོག་ཁ་པོ་བྱས་ནས་དགོན་པ་ཅིག་གསུངས། ཨ་ནི་སོ་སོ་པའི་སྦྱིན་བདག་ཆེན་པོ་དང་གོ་ས་གཅིག་པ་བྱས་ནས་རང་ཕྱོགས་རྒྱལ་ན་དགའ་གཞན་ཕྱོགས་ཕམ་ན་དགའ། གཞན་ཆོས་པ་བཟང་པོ་དེ་འདྲ་ཡོད་པ་ནི་དེ་ལ་ཕྲག་དོག་ངན་པ་ལ་སུན་འབྱིན་བར་དུ་རང་ལ་རློམ་ཞེན་བྱེད་དེ་འདྲ་ཉན་ཤེས་མེད། རྒྱལ་པོ་ཁྱེད་རང་གིས་ཆོས་པ་ཅིག་གི་བསམ་བློ་བཏང་སྟངས་འདི་ག་འདྲས་མི་ཁྱེད་རང་གིས་མགོ་ཚོས་མི་འདུག་ཆོས་པ་ཅིག་གིས་ལྟ་ཡོང་དུས་གཤིས་ཀ་ལ་མོ་ལ་གནས་ཁང་བཟང་པོ་དང་ལྷ་ཁང་ཚང་མ་རྒྱབ་ལ་བཞག་ནས་འགྲོ་དགོས་པ་དེ་ཧ་གོ་གི་ཡོད་ཙང་། ག་དུས་ནས་གནས་ངེས་མེད་བྱེད་ཀྱི་ཡོད་རེད། ཉེ་བའི་གྲོགས་དང་འབྲེལ་དགོས་པ་དེ་ཧ་གོ་གི་ཡོད་ཙང་ག་དུས་ནས་གྲོགས་མེད་གཅིག་པུ་འགྲོ་གི་ཡོད་རེད། དེ་རྒྱལ་པོ་ཁྱེད་རང་གིས་ཧ་གོ་གི་མི་འདུག་གསུངས་པ་རེད། ཨེ་རྒྱལ་པོ་ཁྱེད་རང་གི་སྐད་ཆ་ལ་ཉན་པ་ཡིན་ན་ང་རང་གི་རྩ་བའི་བླ་མའི་གི་བཀའ་ཡང་སྒྲུབ་ཡ་གི་རང་དབང་ཅིག་མི་འདུག་དེ་ཡིན་དུས་ཙམ་པ་ལ་ཚེ་འདི་ལ་ང་རྩ་བའི་བླ་མ་ལ་མ་ཤེས་གཞན་སུ་གང་ལ་ཡང་ང་ལོ་ཏོག་ཆོད་ཀྱི་མེད་གསུངས་པ་རེད། དེ་ནས་ནམ་རྒྱུན་ནས་སྟག་ཚང་རས་པ་ཨ་ནི་ས་ཆ་ག་ཚོད་ཞེད་སྣང་ཚ་པོ་ཡོད་ནའི་ཇག་པ་ཡོད་ནའི་རྐུ་མ་ཡོད་ནའི་ག་དུས་ནས་ཁེར་རྐྱང་གཅིག་པུ་བྱས་ནས་ཕེབས་ཡོང་དུས་ཙམ་པ་ལ་ནི་ཆོས་གྲོགས་དེ་ཚོ་གིས་ལབ་ཆ་བརྒྱབ་ནས་ད་དེ་རིང་ཁྱེད་རང་མ་འགྲོ་ན་དགའ་ས་རེད། ཇག་པ་དང་རྐུ་མ་དེ་ཚོ་གིས་བཅོམ་གྱི་གདའ་ཞེས། ཁྱེད་རང་དེ་ལ་ཞག་ཁ་ཤས་ཤིག་བཞུགས་དང་ཨ་ནི་གྲོགས་པོ་བཟང་པོ་དེ་འདྲ་རག་པ་ཡིན་ན་ཨ་ནི་ཁྱེད་རང་ཕེབས་ཆོག་གི་རེད་བ་ཞེས་ལབ་ཆ་རྒྱག་ཡོང་དུས་ཙམ་པ་སྟག་ཚང་རས་པས་ཀྱིས་ལོ་ཆོས་ནས་བལྟས་ན་འགྲོ་བ་ལ་གྲོགས་བཟང་པོ་གི་ཤ་སྟག་ག་ནས་ལངས་ཞུ་གསུངས་པ་རེད། དེ་ཚེ་འདི་ལ་ཆོས་རང་བྱས་ཀྱི་ལོ་ཐག་བཅད་ཚར་བའི་རྗེས་ལ་རོགས་པ་གཅིག་གཅིག་གིས་གཅིག་བྱེད་ཀྱི་རེད། གཉིས་ཀྱིས་གཉིས་བྱེད་ཀྱི་རེད་ཟེར་བྱས་གཞན་དག་ལ་རེ་བ་བརྒྱབ་བསྡད་པ་ཡིན་ན་ཆོས་བྱེད་ལོང་རག་གི་མ་རེད། ཚེ་ཐུང་ཐུང་ཡིན་པ་ལ་ད་ཆོས་སོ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 ་ལ་ལོ་བསྐྱལ་ནས་ཆོས་བྱེད་དགོས་རེད་མ་གཞི་མི་གཞན་དག་ལ་རེ་བ་བརྒྱབ་བསྡད་ན་ཆོས་བྱེད་ཡས་ཀྱི་ཁོམ་པ་ཡོང་གི་མ་རེད་གསུངས་པ་རེད། དེ་ནས་ཉི་མ་གཅིག་སྟག་ཚང་རས་པ་གཙང་ངོ་ཕྱོགས་ལ་ཕེབས་པ་རེད། སྟག་ཚང་རས་པ་ཁོ་རང་ཕ་ཡུལ་གཙང་ངོ་ཕྱོགས་ནས་ཡིན་པ། དེ་ནས་ཕ་གིར་སླེབས་དུས་ཙམ་པ་ལ་གཉེན་ཉེ་དུ་དེ་ཚོ་གིས་མཇལ་ནས། ད་སྟག་ཚང་རས་པ་གྲུབ་ཐོབ་ར་ན་བཟའ་སྐྱོ་མདོག་ཁ་པོ་རེད། རྐྱང་པ་འགྲོ་སློང་མོ་བ་ཡིན་པའི་བཟོ་འདྲ་ཅིག་ཕེབས་འདུག་ཁོང་ཚོ་སེམས་པ་སྐྱོ་ཐག་ཆོད་ནས་ན་བཟའ་ལ་འཇུས་ནས་ངུ་འདུག་ཨ། དེ་ལ་སྟག་ཚང་རས་པས་ཀྱིས་འོ་ཏག་ཏག་རེད། ཁྱེད་ཚོ་མི་ཚེ་གང་ཙམ་སྟོང་ཟད་དང་ཆོས་མེད་དུ་བཏང་། དེ་ངུ་ནས་ངུ་འགྲོ་ཡང་འགྲོ། ཁྱེད་ཚོ་ངུ་ལ་འདུག་ཡིན་པ་ནས་ཁྱེད་ཚོ་ང་ལ་ལྟ་ནས་ངུ་དགོས་ཡོད་མ་རེད་ད། ང་ཚེ་འདི་ལ་རྡོ་རྗེ་འཆང་ལྷ་རྩེ་བ་དང་མཇལ། སྙན་བརྒྱུད་ཀྱི་གདམས་ངག་དེ་ཚོ་ཐོབ། འགྲོ་དོན་སེམས་དང་བཅས་ནས་རི་ཁྲོད་སྒྲུབ་པ་དེ་ང་རང་ཕོ་རྒོད་པོ་ཡིན་པའི་གི་རྟགས་ཡིན་མ་གཞི། ཁྱེད་ཚོ་འགྲོ་ཉམ་ཐག་པ་དེ་འདྲ་མེད་ད། ཁྱེད་ཚོ་ངུ་དགོས་ན་ཁྱེད་རང་ཚོ་མི་ཚེ་ལ་བསམ་བློ་བཏང་ནས་ངུ་རོགས་བྱེད་གསུངས་པ་རེད། ད་དུང་ངུ་ནས། ད་ང་ཚོ་མི་ནག་པ་དེ་ཚོ་དེ་འདྲས་མ་གཏོགས་མི་འདུག་སྣང་བ་མ་དག་པ་ཡིན་དུས་ཙམ་པ་དེ་འདྲས་མ་གཏོགས་ཡོང་གི་མི་འདུག་ད་ཡིན་པ་ཡིན་ནའི་བླ་མ་ཁྱེད་རང་ན་བཟའ་རེད་རྐྱང་པ་ཅིག་མ་གཏོགས་ཤེས་ཀྱི་མི་འདུག་དེ་དེ་ཞོག་རོགས་བྱེད། ང་ཚོའི་ན་བཟའ་ཕུལ་དགོས་ལབ་དང་། སྟག་ཚང་རས་པས་ཀྱིས་ང་དེ་སློང་རྒྱག་ག་ཡོང་མེད། ཡང་ནང་ལ་རྒྱལ་རྩེ་ལ་ཕེབས་རེད། དེ་ནང་ལ་ཧོབ་སྒང་ལ་ཕེབས་ཡོང་དུས་ཙམ་པ་ལ་གཅུང་པོ་གིས་ངོ་ཤེས་ནས་ཨ་ཅོ་ལབ་ནས་ཡང་ནང་མི་ཚང་མ་རྒྱུགས་ནས་ཡང་ན་བཟའ་ལ་འཐམས་ནས་ཅིག་ངུ་བཞག་འདུག་ཨ། ལབ་ནས། ད་སྟག་ཚང་རས་པ་གྲུབ་ཐོབ་ར། དེ་དྲག་པོ་གསུམ་བརྗོད་པ་རེད། དེ་ནས་མི་ཚང་མ་བཞད་ཡིན་བཞད་རྗེས་ལ་གད་མོ་ཡོད་རེད། དེ་ནས་ཁོང་ཚོ་ད་སྟག་ཚང་རས་པ་ཕེབས་དུས་ཙམ་ལ་ཁོང་ཚོ་མི་གཞན་དག་ལ་ངོ་ཚ་བ་རེད། ནང་མི་དེ་ཚོ་གིས། ཨ་ནི་སྟག་ཚང་རས་པ་ལ་ཁྱེད་རང་དཔེ་ཆོས་པ་ཡིན་ཟེར་ན་ཁྱེད་རང་གྲྭ་ཆས་འདྲ་བོ་ཅིག་བསྣམས། དེ་ནས་དེ་གཙང་མ་འདྲ་བོ་ཡིན་མདོག་ཁ་པོ་འདྲ་བོ་ཅིག་བསྡད་ད་ང་ཚོ་མི་ལ་ངོ་ཚ་གི་འདུག་ཞུས་དོ། དེ་ཁྱེད་རང་ཚོ་མི་ལ་ཆོས་པ་ཡིན་ཟེར་ཚུལ་འཆོས་བསྟན་འཇིག་རྟེན་ཆོས་ཀྱི་རེད་གསུངས་པ་རེད་སྟག་ཚང་རས་པས་ཀྱིས། ང་རང་གི་དེ་ཉམས་ལེན་དེ་སེམས་ལ་ཆོས་བྱེད་ཡ་དེ་རེད་མ་གཞི་མི་ལ་ཚུལ་འཆོས་བྱེད་ཡ་དེ་འདྲ་བྱེད་ག་ཡོང་མེད་གསུངས་པ་རེད། དེ་མི་ལ་རས་པའི་རྣམ་ཐར་ནང་ལ་ཡོད་ཨ། འཇིག་རྟེན་ངོས་ལ་མི་ལ་ཉོན། མི་ལའི་ངོས་ལ་འཇིག་རྟེན་ཉོན་ཞེས་བྱས། ཚར་གཅིག་མི་ལ་རས་པ་ཆུ་བར་ལ་ཕེབས་འགྲོ་དུས་ཙམ་པ་ལ་ཡང་ལམ་ཁ་ལ་ཨ་ནི་བུ་མོ་གཞོན་ནུ་མ་གྱོན་ཆས་ཡག་པོ་རྒྱན་ཆ་སྙིང་རྗེ་མོ་བཏགས་བསྡད་པ་གསུམ་གྱིས་མཇལ་དོ། བུ་མོ་གཅིག་གིས་མི་ལ་རས་པ་མཇལ་བ་དང་ཨ་ཁ་སྙིང་རྗེ། དེ་འདྲ་ལ་སྐྱེ་བ་ནམ་ཡང་མ་ལེན་པ་ཤོག་ལབ་ནས་སྨོན་ལམ་བརྒྱབ་དང་། མི་ལ་རས་པ་གིས། སྙིང་རྗེ། ཁྱོད་ང་འདྲ་བའི་སྐྱེ་བ་ལེན་པ་ཤོག་ག་ཚོད་སྨོན་ལམ་བརྒྱབ་ནས་ང་འདྲ་བའི་སྐྱེ་བ་ལེན་གྱི་མ་རེད་སྙིང་རྗེ་ལབ་རེད། དེ་ནི་འཇིག་རྟེན་གྱི་སྔོན་ལ་མི་ལ་རས་པ་སྨྱོས་བསྡད་ཡོད་རེད། མི་ལ་རས་པའི་སྔོན་ལ་འཇིག་རྟེན་འདི་སྨྱོས་བསྡད་ཡོད་རེད། མདོར་བསྡུས་ན་སྟག་ཚང་རས་པའི་རྣམ་ཐར་འདི་ཅིག་མི་ལ་རས་པའི་རྣམ་ཐར་དང་འདྲ་བོ་འདྲ་བོ་བྱས་ནས་ད་ཅིག་སྒྲུང་དང་གནས་ཚུལ་མཚར་པོ་དེ་འདྲ་དཔེ་མང་པོ་ཡོད་རེད། ལྷག་པར་དུ་ཡང་མི་ཕལ་པ་དང་ཆོས་པ་གཉིས་མཉམ་དུ་ལ་འཛོམས་ཡོང་དུས་ཙམ་པ་ལ་ནི་ཕར་ཚུར་བཀའ་མོལ་མཚར་པོ་དེ་འདྲ་རེད། ཅིག་ཕར་ཚུར་རྩོད་པ་རྒྱག་ཡ་དེ་འདྲ་རེད། དཔེ་སྙིང་རྗེ་བོ་ཡོད་རེད། ཁྱེད་རྣམ་པས་གཟིགས་དང་། ད་འདི་ལ་ངས་མང་པོ་ཞུ་མེད། མང་དྲགས་ཀྱི་འདུག་དེ་ནི་དེབ་ཀྱི་གོ་རིམ་ནང་བཞིན་བྱས་པ་ཡིན་ན་རྣམ་ཐར་གྱི་གཞུག་ལ་མགུར་འབུམ་སླེབས་དགོས་ཀྱི་ཡོད་རེད་དེ། ད་ལྟ་ང་ཚོ་ཨ་ནི་གཉིས་པ་དེ་ལ་ཡང་ང་ཚོ་ལམ་ཡིག་སྐོར་ལ་སྐད་ཆ་བཤད་ཀྱི་ཡིན་ད། དེ་ནི་གོང་དུ་ཚར་མང་པོ་ཞུས་ཟིན་པ་ནང་བཞིན་སྟག་ཚང་རས་པ་ས་ཕྱོགས་ཧང་སང་མང་པོ་ཅིག་ལ་ཕེབས་མྱོང་བ་རེད། ད་ཡིན་པ་ཡིན་ན་ད་ལྟ་ང་ཚོ་ཨོ་རྒྱན་མཁའ་འགྲོ་གླིང་གི་ལམ་ཡང་ཐར་ལམ་བགྲོད་པའི་ཐེམ་སྐས་སྐོར་ལ་སྐད་ཆ་བཤད་དུས་ཙམ་པ་ལ་འདིའི་ནང་ལོགས་ལ་ཡང་ནི་གཙོ་བོ་སྟག་ཚང་རས་པ་ཨོ་རྒྱན་ཡུལ་ལ་ཕེབས་པའི་སྐོར་དེ་ཡོད་རེད། ད་ག་ནང་བཞིན་དུ་སྟག་ཚང་རས་པ་ཨོ་རྒྱན་ཡུལ་ལ་ཕེབས་པའི་ལམ་ཁ་ལ་དང་པོ་རྒྱ་གར་ཀང་ར་རྫོང་དང་ཨ་ནི་ཟངས་དཀར་ཀ་ཤི་མིར་ལ་སོགས་པ་ལ་ཕེབས་པའི་སྐོར་ཡང་མདོར་བསྡུས་མདོར་བསྡུས་ཤིག་ཡོད་རེད། ད་གཙོ་བོ་དེ་ཨ་ནི་ཨོ་རྒྱན་ཡུལ་ལ་ཕེབས་པའི་སྐོར་རེད། ཨོ་རྒྱན་ལ་ཕེབས་པའི་སྐོར་དེ་རྣམ་ཐར་ནང་ལ་ཡོད་མ་རེད། ལམ་ཡིག་ནང་ལ་གཟིགས་ན་མ་ཤེས། དེ་ནི་སྟག་ཚང་རས་པ་ཨོ་རྒྱན་ཡུལ་ལ་ཕེབས་པའི་ལམ་ཁ་ལ་དང་ཤོས་ཨ་ནི་རྒྱ་གར་ཀང་ར་རྫོང་བརྒྱུད་ནས་ཕེབས་པ་སོང་ཙང་ལམ་ཡིག་གི་མགོ་མགོ་ལ་དང་ཤོས་ཨ་ནི་སྟག་ཚང་རས་པ་ཀང་ར་རྫོང་ལ་ཕེབས་པའི་སྐོར་ལ་བཀོད་ཡོད་རེད། ད་ངས་ལམ་ཡིག་འདི་དང་འབྲེལ་ནས་ཀང་ར་ལ་ཕེབས་པའི་སྐོར་ཞུ་ཡས་དེ་ཏིས་གལ་ཆེན་པོ་འདྲ་ཞིག་མཐོང་སོང་། དེ་ནས་བདེ་མཆོག་གི་རྒྱུད་སྡེ་ནང་ལོགས་ནས་བདེ་མཆོག་གི་གནས་24་བརྩི་སྲོལ་ཡོད་རེད། གནས་24་དེ་ཚོ་ནང་ལོགས་ནས་གཅིག་དེ་ཇ་ལན་དར་ཀང་ར་ཆགས་ཀྱི་ཡོད་རེད། ད་རྡ་རམ་ས་ལ་བཞུགས་མཁན་བོད་པ་མང་ཆེ་མཁྱེན་མཁྱེན་གྱི་ཡོད་རེད། ད་ཀང་ར་འདི་ནང་པའི་གནས་ཅིག་ཆགས་ཀྱི་ཡོད་པ་དང་ལྷག་པར་དུ་ཡང་དེ་ནི་ཀང་ར་དེ་བི་མན་དིར་ལྷ་མོའི་དགོན་པ་འདི་དེ་ནི་རྣལ་འབྱོར་མའི་གནས་ལ་བརྩིས་ནས་ཕ་གི་ལ་མཇལ་ཁ་འགྲོ་ཡ་གི་ལུགས་སྲོལ་སྔ་མ་ནས་ཡོད་པ་རེད། ང་རང་ཡང་ཆུང་དུས་ཙམ་པ་ལ་པཱ་ལགས་ཨ་མ་ལགས་ཁོང་ཚོ་མཉམ་པོ་ལ་ཚར་བཞི་ལྔ་ཞིག་འགྲོ་མྱོང་། ལྷག་པར་དུ་ད་ལོ་ང་ཝཱ་ར་ཎ་སི་ནས་ནང་ལ་ཨ་ནི་ཟླ་བ་གཅིག་རིང་ལ་དེ་ག་འགྲོ་དུས་ཙམ་པ་རྟེན་འབྲེལ་ཡག་པོ་ཞེ་དྲག་བྱུང་། ང་དེ་ནས་འགྲོ་དུས་ཙམ་པ་སྟག་ཚང་རས་པའི་དེབ་དེ་ཀློག་གི་ཀློག་གི་འགྲོ་ཡིན་པ་རྡ་རམ་ས་ལ། དེ་ནས་རྡ་རམ་ས་ལ་ཉི་མ་གཅིག་ང་ཚོ་ཨ་མ་ལགས་མཉམ་དུ་ཀང་ར་སྨན་ཁང་ལ་འགྲོ་དགོས་ཁེལ་སོང་ཉི་མ་གཅིག་ངས་སྟག་ཚང་རས་པའི་རྣམ་ཐར་དེ་འཁྱེར་བསྡད་མཉམ་པོ་ལ། ད་ཕ་གི་ལ་མི་མང་པོ་ར་ཆུ་ཚོད་མང་པོ་སྒུག་འདུག་ཨ་ནི་སྟག་ཚང་རས་པའི་རྣམ་ཐར་དེ་ཀློག་བསྡད་ཡིན་པ། སྟག་ཚང་རས་པའི་རྣམ་ཐར་ནང་ལོགས་ལ་ཡ་ཏག་ཏག་ཨ་ནི་སྟག་ཚང་རས་པ་དེ་ཀང་ར་ལ་ཕེབས་པའི་མཚམས་དེ་ལ་སླེབས་ཏག་ཏག་རེད། ཨ་ནི་ང་ཚོ་དེ་སྨན་ཁང་ལ་ལས་ཀ་གྲུབ་ནས་ངའི་ཨ་མ་ལ་ལབ་ཡིན་པ། ཨེ་འདྲ་ཨེ་འདྲ་སྟག་ཚང་རས་པ་ཀང་ར་ལ་ཨེ་འདྲ་ཨེ་འདྲ་ཕེབས་ཤག་ལབ་ནས། ཨ་ནི་ཕ་ནས་ཐག་ཉེ་བོ་ར་ཨ་མ་ང་གཉིས་མཇལ་ཁ་ཕྱིན། ད་ལྟ་དེ་ཉིན་མོ་ལ་མཇལ་ཁ་ཕྱིན། ཕ་གི་ལ་མཇལ་ཁ་ཞུས། དཔེ་ཡི་སྐྱིད་པོ་བྱུང་སོང་། སྤྱིར་བཏང་ནས་སྟག་ཚང་རས་པའི་རྣམ་ཐར་ནང་ལོགས་ལ་ཡ་བདེ་མཆོག་གི་གནས་24་ག་ལོ་ཚང་མ་ལ་ཕེབས་པའི་སྐོར་ཡོད་རེད་དེ། དམིགས་སུ་བཀར་ནས་ཀང་ར་ལ་ཕེབས་པའི་སྐོར་ལ་ཞུ་དགོས་ཡ་དེ་ད། ཀང་ར་རྡ་རམ་ས་ལ་ང་ཚོ་བཞུགས་མཁན་བོད་པ་མང་པོ་ཡོད་རེད། དེ་ཚོ་ནང་ལོགས་ནས་མ་མཁྱེན་མཁན་མང་པོ་ཡོད་དྲན་གྱི་འདུག་ང་རང་ཡིན་པ་ཡིན་ནའི་ཨ་ནི་ཅིག་ཀང་ར་ལ་ཨ་ནི་གྲུབ་ཐོབ་རིན་ཆེན་དཔལ་དང་སྟག་ཚང་རས་པ་དང་རྒོད་ཚ་རས་པ་དེ་ཚོ་ཕེབས་མྱོང་བ་ངས་ཤེས་ཀྱི་མེད། དེ་ནས་སྟག་ཚང་རས་པའི་ལམ་ཡིག་ནང་ལོགས་ལ་ཀང་ར་ལ་ཕེབས་པའི་སྐོར་ལ་ག་རེ་བཀོད་འདུག་ཞུས་ན། ཨ་ནི་སྐབས་དེ་དུས་ཀྱི་ཀང་རའི་མིང་ལ་ཀང་ར་ཀོཊ་ཡང་མིན་ན་ནཱ་གར་ཀོཊ་རེད་ཞེས་བྲིས་ཤག་ད་ལྟ་ཡིན་པ། དེ་ནས་ཇ་ལན་དར་ཟེར་བའི་ས་ཆ་འདི་ལ་ལྷ་མོའི་དགོན་པ་ཆེན་པོ་ཞིག་འདུག་ཧིན་དུ་དེ་ཚོ་གིས་མ་ཧཱ་དུར་ག་བརྩིས་ནས་མཆོད་པ་བྱེད་ཀྱི་ཡོད་པ་དང་བོད་པ་དེ་ཚོ་གིས་རྣལ་འབྱོར་མ་བརྩིས་བྱས་མཆོད་པ་བྱེད་ཀྱི་ཡོད་རེད་ཟེར་བྲིས་ཤག་ད་ལྟ་ཡོད་བ་བ་ཇི་རི་ཤྭ་རི་དེ་བི་གི་དགོན་པ་འདི་རང་ཡིན་ས་རེད། དེ་ནས་འདི་གི་འགྲམ་ལ་དུར་ཁྲོད་ཆེན་པོ་བརྒྱད་ཀྱི་ཡ་གྱལ་ལང་ཀུར་ཞེས་པའི་དུར་ཁྲོད་ཅིག་ཡོད་རེད་ཟེར་བྲིས་ཤག་ད་འདི་ག་བ་ཡིན་ཧ་གོ་མ་སོང་། ཨ་ནི་དུར་ཁྲོད་འདི་གི་འགྲམ་ལ་རྒྱལ་བ་རྒོད་ཚང་རས་པའི་སྒྲུབ་ཕུག་ཅིག་ཡོད་རེད་ཟེར་བྲིས་ཤག་ཕ་གི་ལ་གནས་མཇལ་ལ་ཕེབས་མཁན་བོད་པ་ཚང་མ་འདི་ནང་ལོགས་ལ་བཞུགས་ཀྱི་ཡོད་རེད་ཟེར་བྲིས་ཤག་ད་སྒྲུབ་ཕུག་འདི་ག་བ་ཡིན་ན་ཧ་གོ་ཡ་མི་འདུག་དེ་ནས་དུར་ཁྲོད་འདི་གི་འགྲམ་ལ་ཆུ་གཉིས་བབས་ཏེ་བཞག་ཆུ་གཉིས་ཀྱི་དཀྱིལ་མ་ལ་ཕ་བོང་ཆེན་པོ་ཞིག་འདུག་འདི་གི་སྒང་ལ་འདི་གི་སྟེང་ལ་ནི་རྣལ་འབྱོར་མའི་སྐུ་གསེར་ཐག་ཆོད་ཅིག་བྱས་ཡོད་རེད་ཟེར་བྲིས་ཤག་དེ་ཡང་ག་བ་ཡིན་པ་ང་ཚོ་ཧ་གོ་མ་རག་ད། འདུག་ཞེས་ད་དམིགས་བསལ་གྱི་སྐད་ཆ་ང་ཚོ་དོ་སྣང་བྱེད་དགོས་ཉམས་ཞིབ་བྱེད་དགོས་ག་རེ་ཆགས་དགོས་ལབ་ན། སྐབས་དེ་དུས་ཀྱི་ཀང་རའི་རྒྱལ་པོ་དེ་ནང་པ་རེད་ཟེར་བྲིས་ཤག་ནང་པ་ཡིན་པ་མ་ཟད་ཅིག་བདེ་མཆོག་གི་རྒྱུད་སྡེ་ཉམས་ལེན་བྱེད་མཁན་བདེ་མཆོག་གི་སྤྲུལ་པ་དེ་འདྲ་རེད་གསུངས་ཤག་དེ་ནས་རྒྱལ་པོ་དེ་གིས་ཕྱི་རོལ་པ་དང་ནང་པའི་སྒྲུབ་པ་ཉམས་ལེན་ཚང་མ་ལོ་ཨ་ནི་ཕོ་བྲང་ནང་ལོགས་ལ་སྐོང་བྱས་ཕ་གི་ལ་མཆོད་པ་བྱས་དེ་འདྲ་བྱས་ཀྱི་ལུགས་སྲོལ་ཡོད་རེད་ཟེར་བྲིས་ཤག་དེ་ནས་དེའི་རྗེས་ལ་སྟག་ཚང་རས་པ་ཨོ་རྒྱན་ཡུལ་ལ་ཕེབས་པའི་སྐོར་ལ་ཚིག་གཅིག་གཉིས་ཞུས་པ་ཡིན་ན། སྤྱིར་བཏང་ནས་ཨོ་རྒྱན་ཡུལ་ཟེར་དུས་ཙམ་པ་ལ་ཡང་འཇིག་རྟེན་འདི་ལས་འདས་པའི་ཞིང་ཁམས་ཅིག་ལ་བརྩི་སྲོལ་ཡོད་རེད། ད་ལྟ་སྐབས་ལ་འདི་མ་རེད་ད། ད་ལྟའི་སྐབས་འདི་ལ་ཡང་རྒྱ་གར་ནུབ་ཀྱི་ཕྱོགས་ལ་ཆགས་པའི་རྒྱལ་པོ་ཨིནྡྲ་བྷུ་ཏི་བྱོན་པའི་ཡུལ། དེ་རིང་སང་པ་ཀི་སི་ཐན་སི་ཝེཊ་ཝེ་ལི་ལ་ངོས་འཛིན་བྱེད་ས་ཨོ་རྒྱན་ཡུལ་དེ་ཆགས་ཀྱི་ཡོད་རེད། ད་ཨོ་རྒྱན་ཡུལ་ཟེར་དུས་ཙམ་པ་ལ་ཨོ་ཌི་ཡ་ན། ཨོ་ཌི་ཡ་ན་དེ་བོད་སྐད་ནང་ལ་འཕུར་ཅེས་བསྒྱུར་གྱི་ཡོད་རེད། ཨུར་ཟེར་དུས་ཙམ་པ་ལ་आसमान में उड़ना། འཕུར་བ་ཟེར་གོ་ར། ཡཱན་ཟེར་དུས་ཙམ་པ་ལ་ཧི་ན་ཡཱན། མ་ཧཱ་ཡཱན་གྱི་ཡཱན་དེ་རེད། ཐེག་པ་ལ་གོ་གོ། དེ་ཡིན་དུས་ཙམ་པ་ལ་ད་འཕུར་ཅེས་བྱས། དེ་ནས་ད་སྟག་ཚང་རས་པ་ཨོ་རྒྱན་ཡུལ་ལ་ཕེབས་དུས་ཙམ་པ་ལ་ཡང་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད། ཁོང་ཨོ་རྒྱན་ཡུལ་ལ་ཕེབས་དུས་ཙམ་པ་ལ་དེ་ནས་དུས་རབས་13་ནང་ལ་བྱོན་པའི་གྲུབ་ཐོབ་རིན་ཆེན་དཔལ་གྱི་ལམ་ཡིག་གཟིགས་ཀྱི་གཟིགས་ཀྱི་ཕེབས་གོ་ར། ད་ལམ་ཡིག་དེ་བརྩམས་ནས་ལོ་བརྒྱ་ཕྲག་ཁ་ཤས་ཅིག་ཕྱིན། ས་གནས་དེ་ཚོ་གི་མིང་བརྗེ་པོ་ལོག་ཨ་ནི་ལམ་ཁ་མ་རག་ས་ཆ་མ་རག་རོགས་པ་མ་རག་སྐད་བརྡ་མ་འཕྲོད། དཀའ་ངལ་ཞེ་པོ་འཕྲད་པ་རེད། དེ་ནས་ལམ་ཁ་དཀྱིལ་མ་ཅིག་ལ་ཇག་པ་དང་འཕྲད་ནས། ཨ་ནི་ཇག་པ་དེ་ཚོ་གིས་སྟག་ཚང་རས་པའི་རལ་པ་དེ་ཚོ་བཅད། ཡོ་བྱད་གང་ཚར་འཕྲོག་སྟག་ཚང་རས་པའི་དབུ་ལ་གྲི་གིས་བསྣུན་ནས་སྟག་ཚང་རས་པ་དཔེ་དྲན་པ་བརྒྱལ་བ་རེད། དེ་ནས་ཁོ་ཚོས་སྟག་ཚང་རས་པ་ཁྲིད་ཕྱིན། ལམ་ཁ་ལ་ཡང་ཇག་པ་གཞན་དག་དེ་འདྲ་ལས་ཡང་སྟག་ཚང་རས་པ་ཕར་འགྲོ་ཚུར་འགྲོ་དེ་འདྲ་བྱས། ཨ་ནི་རྗེས་ལ་མི་གཅིག་གིས་ནང་ལ་གཡོག་པོ་བསྐུལ་ནས་བཞག་པ་རེད། ཨ་ནི་ཕ་གི་ལ་ལས་ཀ་བྱས་བཅུག་སྟག་ཚང་རས་པ་འདོན་པ་འདོན་ནས་རྐྱང་བཞུགས་ཡོད་ས་ར། ཡང་སྦྱིན་བདག་དེ་གིས་སྟག་ཚང་རས་པ་ལ་བརྡུངས། དཔེ་ཉེས་བརྡ་ལྟར་དེ་འདྲ་བྱས། སྟག་ཚང་རས་པ་ཞེ་པོ་ཅིག་མྱངས་པ་རེད། ཨ་ནི་ཉི་མ་གཅིག་ད་ཁུ་སིམ་མེར་བྱས་ནས་ཨ་ནི་ས་བྲུས་ནས་བྲོས་ཕྱིན་པ་རེད། བྲོས་ཤིང་ཡང་ས་ཆ་གཅིག་ལ་སླེབས་ནས་ས་ཆ་དེའི་ཡུལ་མི་དེ་ཚོ་ཡི་སེམས་བཏང་རོགས་མ་བྱས། སྐབས་དེ་དུས་ཏག་ཏག་ཁོ་རང་ནང་པའི་བྲམ་ཟེ་པིར་བུདྡྷ་ནཱཐ་ཞུ་བ་ཅིག་ཕེབས་ནས་ཁོང་སྟག་ཚང་རས་པ་རྣལ་འབྱོར་པ་ཅིག་ཡིན་པ་ཧ་གོ་ནས་ཡུལ་མི་དེ་ཚོ་བཏང་བཅུག་པ་རེད། དེ་ནས་ཁོང་གིས་ད་རྗེས་སུ་ལམ་ཁ་ལ་ཨ་ནི་མི་གཞན་གྱིས་གནོད་པ་མ་སྐྱེལ་ཆེད་དུ་སྟག་ཚང་རས་པ་ལ་ཕྱི་ལུགས་ཀྱི་གྱོན་ཆས་ལམ་ལུགས་དེ་ཚོ་ཚང་མ་བསླབས་ནས་ཨ་ནི་ཕྱི་ལུགས་ཀྱི་གྱོན་ཆས་དེ་ཚོ་སྤྲས། ཨ་ནི་ཨམ་ཅོག་ལ་ཨ་ལོང་ཆེན་པོ་སྤུ་བཅུག་དེ་ནས་དཔེ་ཆ་དེ་ཚོ་རིལ་རིལ་བཟོས་ནས་མི་ཡིས་མ་འཕྲོག་ཡ་ཆེད་དུ་དེ་མགོ་ལ་འདུག་སེ་རས་ཀྱིས་བསྡམས། ཨ་ནི་མཚན་ལ་ཡང་ཤ་མོ་ནཱཐ་ཞེས་གསོལ་བ་རེད། དེ་ནས་ལམ་ཁ་ལ་ཡང་རོགས་པ་ཅིག་འཕྲད་ནས་རྗེས་ལ་ཨུ་རྒྱན་ཡུལ་ལ་ཕེབས། ཨུ་རྒྱན་ཡུལ་གྱི་གནས་རྩ་ཆེན་པོ་དེ་ཚོ་ཚང་མ་མཇལ། ད་དེའི་སྐོར་ལ་ཨུ་རྒྱན་ལམ་ཡིག་ནང་ལོགས་ལ་གསལ་ཐག་ཆོད་སྙིང་རྗེ་ཐག་ཆོད་ཡོད་རེད། ཨུ་རྒྱན་ཡུལ་གྱི་ངོ་སྤྲོད་རེད། ས་གནས་ཀྱི་ངོས་འཛིན་རེད། གནས་ཀྱི་བཀོད་པ་དེ་ཚོ་ཚང་མ་འདི་ནང་ལོགས་མཇལ་ཡོད་རེད། འདི་ལ་ཞུགས་མེད། དེའི་རྗེས་ལ་སྟག་ཚང་རས་པ་བོད་ལ་ལོག་ཕེབས་དུས་ཙམ་པ་ལ་ཡ་ཨ་ནི་རྒྱལ་བ་དཔག་བསམ་དབང་པོ་དང་མཇལ་ནས་ཁོང་ལ་ལོ་རྒྱུས་དེ་ཚོ་ཞུས་དུས་ཙམ་པ་ལ་ཨ་ནི་རྒྱལ་བ་དཔག་བསམ་དབང་པོ་གིས་ཨ་ནི་ཡིན་གཅིག་མིན་གཅིག་ཁྱེད་རང་གི་ལམ་ཡིག་དེ་ཡིག་ཐོག་ལ་ཕབ་རོགས་བྱེད་ཞེས་སྐུལ་མ་གནང་བ་ནང་བཞིན་དུ་ཨ་ནི་ཕྱིས་སུ་ཡིག་ཐོག་ལ་ཕབ་གནང་བ་རེད། དེ་ནས་མཐའ་མ་དེ་ལ་ཡ། ཡང་གྲུབ་པའི་དབང་ཕྱུག་དམ་པ་ཨོ་ཌི་ཡ་ན་པ་གཉིས་པ་ངག་དབང་རྒྱ་མཚོས་མགུར་ཀ་ལན་གཉིས་ཀྱི་མི་ཚེ་སྐོར་ལ་སྐད་ཆ་བཤད་པ་ལ་ད་མགུར་མ་ཟེར་ཡོང་དུས་ཙམ་པ་ལ་གཞས་བཏང་བ་ནང་བཞིན་མ་ཡིན་པ་སོ་སོའི་དཔེ་རྒྱུད་ཀྱི་ཉམས་དང་རྟོགས་པ་དེ་ཚོ་གཅིག་སེམས་ཀྱི་ནང་ལོགས་ནས་ངམ་ངམ་ཤུགས་ཤུགས་ཀྱིས་ཨ་ནི་ངག་གི་ལམ་ལ་འདོན་ཡོང་བ་དེ་ལ་མགུར་མ་ཟེར་གྱི་རེད། དེ་ནས་དབྱངས་སྙན་པོ་ཚིག་སྙན་པོ་དེ་འདྲ་ཅིག་ལ་མགུར་མ་ཟེར་གྱི་རེད། ད་སྟག་ཚང་རས་པའི་མགུར་དེ་ནང་ལོགས་ལ་ཡ་གཅིག་ནང་ཆོས་ཀྱི་གཞི་རྩ་སྐྱབས་འགྲོ་སེམས་བསྐྱེད་ནས་བྱས་ནས་དེ་ནས་གྲུབ་མཐའ་སྤྱི་དང་ལྷག་པར་དུ་ཡང་བཀའ་བརྒྱུད་ཀྱི་ཨ་ནི་ལྟ་སྒོམ་སྤྱོད་གསུམ་ག་འདྲ་ཡོད་པ་དེ་ཚོ་སྐོར་ལ་བརྗོད་ཡོད་རེད། ད་ག་ནང་བཞིན་དུ་དེ་ནས་གདུལ་བྱ་ལ་སློབ་གསོ་དང་གནས་སྐྱོབ་པ་གི་ཨ་ནི་བསྟོད་པ་དེ་འདྲ་ཡོད་རེད། དེ་ནས་བརྗོད་བྱ་སྙིང་དོན་གྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་དེ་ནས་ནང་ཆོས་ཀྱི་དོན་དེ་ཚོ་དཔེ་དྲིལ་ནས་ཨ་ནི་མན་ངག་གི་ཚུལ་དུ་གནང་ཡོད་པ་སོང་ཙང་དེ་ནས་ཅིག་མན་ངག་ལེན་ཡོད་པ། གཉིས་ནས་ཨ་ནི་རྗོད་བྱེད་ཀྱི་ཚིག་ཕུན་སུམ་ཚོགས་པ་ཡིན་དུས་ཙམ་པ་ལ་རྩོམ་རིག་ཆ་ནས་མྱོང་རོལ་བྱས་ཡོད་པ། དེ་ཡིན་དུས་ཙམ་པ་ལ་ཡ་དེ་ནས་དེབ་དེ་ནས་ཕྱོགས་ཧང་སང་ཡ་མང་པོ་བྱས་ནས་ཡོན་ཏན་ལེན་ཡོད་པ་ཆེ་རེད་ཤག་ནམ་ཟླ་རིམ་པའི་ཆ་ནས་ད་ཡིན་པ་ཆེ་ར། ལོ་རྒྱུས་ཀྱི་ཆ་ནས་དེབ་དེ་ནང་ལོགས་ལ་ས་གནས་ག་ཚོད་ཀྱི་མིང་ཐོན་གྱི་རེད། བོད་ཕྱི་ནང་གི་ས་ཆ་གི་མིང་དང་དེ་ཚོ་གི་བཀོད་པ་དང་འགྲེལ་བཤད་དང་། ད་ག་ནང་བཞིན་དུ་སྟག་ཚང་རས་པ་དང་དུས་མཉམ་དུ་བྱོན་པའི་བླ་མ་སྐྱེས་བུ་དམ་པ་གི་མཚན་ཧང་སང་ཡ་མང་པོ་ཞིག་བཀོད་ཡོད་རེད། རྒྱལ་རབས་ཡིན་པ་ཡིན་ན་འདི་དུས་སྐབས་ལ་ལ་དྭགས་ཟངས་དཀར། གུ་གེ་སྤུ་རང་གར་ཞ། སྐབས་དེ་དུས་ཕ་གི་ལ་ཨ་ནི་རྒྱལ་པོ་སུ་ཡོད་པ། དེ་དུས་སྐབས་ལ་ཆབ་སྲིད་ཀྱི་གནས་སྟངས་ག་འདྲས་ཡོད་པ། དེ་ནས་སྐད་ཡིག་བརྡ་ཆད་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་དེའི་ནང་ལོགས་ལ་ཨ་ནི་ནམ་རྒྱུན་ཚིག་མཛོད་ནས་རག་ཡ་མེད་པའི་གི་བརྡ་རྙིང་དེ་འདྲ་མང་པོ་ཐོན་གྱི་ཡོད་རེད། ད་ག་ནང་བཞིན་དུ་ཨ་ནི་ལམ་ཡིག་ནང་ལོགས་ལ་ཨ་ནི་སྟག་ཚང་རས་པ་ཕེབས་དུས་ཙམ་པ་ལ་ལམ་ཁ་ལ་ད་ཧིན་དི་སྐད་རྒྱག་གི་ཡོད་ར། ཧིན་དི་སྐད་དེ་ཚོ་བོད་ཡིག་ནང་ལ་ཕབ་ནས་སྙིང་ཆུང་ཤོས་རེད་ད། ཏུ་མི་ཨ་ཧོ་ཨེ་ཧྥམ་བེ་ཏྲོ་རོ་ཏི་རོ་ཏི་ཝེལ་ཀ་ཧི་ཀི་ལ་ཁ་ཧི་ཏྲོ། ཧིན་དི་དཔེ་སྙིང་ཆུང་བྲིས་ཡོད་རེད། དེ་ནང་ལོགས་ལ་དཔེ་མཚར་པོ་ཡོད་རེད། དེ་ནས་ད་ག་ནང་བཞིན་དུ་ད་ལོ་རྒྱུས་འདྲ་ཞིག་ཀློག་པ་ཡིན་ན་མཚམས་མཚམས་ཉོབ་ཏོ་འདུག་ཡ། ད་སྟག་ཚང་རས་པའི་རྣམ་ཐར་དེའི་ནང་ལོགས་ལ་གནས་ཚུལ་དཔེ་མཚར་པོ་སྙིང་རྗེ་པོ་དང་མཉམ་དུ་རེ་རེ་བཏང་ནས་ཡོད་དུས་ཙམ་པ་ལ་དཔེ་སྐྱིད་པོ་ཡོད་རེད་ད། དངོས་གནས། ང་ནི་དཔེ་སྐྱིད་པོ་བྱུང་སོང་། དེ་རིང་གཏམ་བཤད་བྱས་པ་དེ་ལ་ཞེ་དྲག་དགའ་བོ་བྱུང་། བཀའ་དྲིན་ཆེ། དེ་ནས་ཕལ་ཆེར་ས་སྐྱའི་ལེགས་བཤད་ནང་ལོགས་ལ་ཡ། ལེན་པ་མ་བ་ཉུང་ན་མཛེས་ཅིག་བཀོད་ཡོད་པ་ཡོད། ད་ཡིན་པ་ནས་དེ་རིང་དཔེ་བསགས་ད། མ་གཞི་བཤད་རྒྱུ་གི་མང་པོ་ཅིག་བཤད་ཤོར་སོང་། ད་དགོངས་དག་ཞུ་ཡ་ཡིན། སང་ཉིན་ས་ག་ཟླ་བ་ཡིན་དུས་ཙམ་པ་ལ་ལྷན་རྒྱས་ལོ་ས་ག་ཟླ་བ་དོན་སྙིང་ལྡན་པ་འབྱུང་བར་ཤོག་བཀྲ་ཤིས་བདེ་ལེགས། ལེ་ཚན་མཐའ་མའི་ཚུལ་དུ། དེ་རིང་ངའི་མཛའ་མོ་ལ་དྭགས་ཀྱི་ཁུ་བྱུག་ཚེ་རིང་སྒྲོལ་དཀར་ལགས་ལ་སྟག་ཚང་རས་པའི་མགུར་མ་ཅིག་བཏང་རོགས་བྱེད་ཅེས་རེ་བ་ཞུ་བ་ནང་བཞིན་དུ། ཁོང་གིས་ཡང་ཞལ་བཞེས་བཟང་པོ་གནང་སོང་། དེ་ཡིན་དུས་ཙམ་པ་ལ་ད་ལྟ་ལྷན་རྒྱས་རྣམ་པ་ལོ་ལ་སྟག་ཚང་རས་པའི་མགུར་མ་ཅིག་སྙན་སེང་ཞུ་རྒྱུ་ཡིན། རྗེ་གསུམ་ལྡན་གྱི་བླ་མ་རིན་པོ་ཆེ། དྲི་མེད་སྤྱི་བོར་བཞུགས་སུ་གསོལ། ང་འཁོར་བའི་ཆོས་ལ་ཡིད་འབྱུང་ནས། རྒྱུ་ནས་འབད་པ་བསྟེན་དུ་འོང་། ཕ་བླ་མའི་ལུང་བསྟན་གསོལ་ལས། ཤིང་རྩ་རྩེ་འཁྲིགས་པའི་ནགས་ཀྱི་ལྗོངས། དགོན་ས་གཞུང་ཅན་གྱི་ཕོ་བྲང་དུ། ས་བོན་གྱི་རྣལ་འབྱོར་རས་པ་ང་། རྒྱ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། བསྟན་འཛིན་སྤྱི་ལུགས་ཀྱི་འདི་ཉིད་ལ། རང་གཞན་གྱི་དོན་གཉིས་སྒྲུབ་པའི་དུས། ཁྱོད་ཤ་ཟ་མཁའ་འགྲོ་མི་མ་ཡིན། མི་ང་ལ་ཐོ་ཙམ་ལག་འཚོལ་ཏེ། ང་ནི་ལུང་རྟོགས་པའི་རྣལ་འབྱོར་ལ། ནང་འཛིན་པའི་སེམས་ཉིད་གཞི་རྩ་བྲལ། ཕྱི་ཡུལ་གྱི་སྣང་བ་བདེན་གྲུབ་ ཤིག། ཐུགས་སྲིད་པའི་སྲས་མོ་མན་ཆད་ནས། མནར་མེད་ལྕགས་ཁང་ཡན་ཆད་ཀྱི། སྣང་སྲིད་ཀྱི་ལྷ་འདྲེ་དགྲར་ལངས་ཀྱང་། ང་ཉམ་ང་ཁུ་འདྲེ་མི་གདའོ། འོན་ཀྱང་རྒྱུ་རྐྱེན་ཚོགས་པ་ལས། ཆུ་ནང་ཤར་བའི་རྩ་བ་བཞིན། མེད་བཞིན་སྣང་བ་རྒྱུ་མེད་པས། རྒྱུ་མེད་རང་བཞིན་ཤེས་པ་ལ། རྟེན་འབྲེལ་སྒྱུ་མ་ལྟ་བུར་འཆར། བདེན་པར་མ་གྲུབ་རྫུན་མེད་དོ། དོན་མཐར་ཐུག་ལྟ་བའི་དངོས་པོ་འདི། ནམ་མཁའི་མཚན་ཉིད་ཇི་ལྟ་བ། ནམ་མཁའ་གང་ལའང་བསྟན་དུ་མེད། བརྗོད་མེད་བསམ་མེད་འདུས་མ་བྱས། གཞོན་ནུ་བདེ་བ་མྱོང་བ་བཞིན། ཟག་མེད་ཀྱི་ཏིང་འཛིན་རིན་པོ་ཆེ། བྱང་ཆུབ་ཀྱི་སེམས་ལ་རྒྱུ་ཆ་མེད། མ་ཁམས་གསུམ་འགྲོ་དྲུག་སེམས་ཅན་རྣམས། དོན་གནས་ལུགས་མ་རྟོགས་སྙིང་རེ་རྗེ། ང་ལྟ་བ་བཟང་པོའི་བརྒྱུད་པ་ཡིན། སྒོམ་པར་མི་སྐྱེ་རྣལ་འབྱོར་ཡིན། སྤྱོད་པ་བརྟུལ་ཞུགས་གཞན་དོན་ཅན། འབྲས་བུ་དོན་གཉིས་སྒྲུབ་མཁན་ཡིན། དོན་གོ་བ་ལ་བསམ་མི་མ་ཡིན། དོན་གོ་བ་ལ་བསམ་མི་མ་ཡིན། དོན་གོ་བ་ལ་བསམ་མི་མ།